བཞུགས་སྒར་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ཏེ་མི་ལོ་15་འཁོར་བའི་མཛད་སྒོ་དང་། དེ་བཞིན་དབུ་མའི་ལམ་གྱི་ཉིན་མོ་དུས་གཅིག་ཏུ་ཕྱི་ཟླ་9་པའི་ཚེས་16་ཉིན་བོད་ཀྱི་ཟློས་གར་ཚོགས་ཁང་དུ་སྲུང་བརྩི་ཞུས་གནང་སོང་། དབུ་མའི་ལམ་གྱི་མི་མང་ལས་འགུལ་ཟེར་ཡ་དེ། བོད་མི་རིགས་ཀྱི་ཕུགས་དམིགས་ཀྱི་བསྒྲུབ་བྱའི་ཆེད་དུ་དམིགས་པའི་ལས་འགུལ་རླབས་ཆེན་ཅིག་རེད། གང་ཡིན་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་དེ་འདས་པའི་ལོ་30་སོ་གྲངས་ཅིག་གི་རིང་ནས་ད་ལྟའི་བར་དུ། མ་འོངས་པ་ལ་ཡང་རྒྱལ་སྤྱི་དང་རྒྱ་ནག་གཉིས་ཆ་ལོགས་ལ་ཡང་འགྱུར་འགྲོས་ཆེན་པོ་ཅིག་མ་ཕྱིན་གྱི་བར་དུ། བོད་དོན་བདེན་མཐའ་གསལ་བའི་ཐབས་ལམ་གཉིས་པ་མེད་པ་དེ་རེད། དེ་ཡིན་ཙང་འདིའི་ཐོག་ལ་ཆབ་སྲིད་དབང་འཛིན་དང་འཛིན་སྐྱོང་གི་ལས་ཀྱི་སྣེ་མོ་བ་ཙམ་ལ་འགན་མ་འཁྱེར་བྱས་ནས་གཞི་རིམ་མང་ཚོགས་ཀྱི་ནང་ནས་རང་འགུལ་གྱི་དང་བླངས་ལས་འགུལ་རྒྱུན་མཐུད་ནས་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། གཞན་ཡང་། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་རྒྱབ་སྐྱོར་མ་རག་པ་དང་། ཨ་ནི་ང་ཚོ་གི་སྤྱི་ཚོགས་ནས་འཐུས་ཤོར་འགྲོ་བ་དང་དེ་འདྲས་ཀྱི་ད་ལྟ་ད་ལྟའི་ཆ་ལ་གནས་བབ་གང་ཡང་ཡོང་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་མ་རག་པའི་གནས་བབ་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་གི་འབྲེལ་བ་བྱེད་ས་དང་ང་ཚོ་སྲིད་བྱུས་དེ་ཟིན་དགོས་ཡ་གི་རྒྱུ་མཚན་དེ་ད་ལྟའི་གི་རྒྱ་ནག་གཞུང་གི་སྲིད་བྱུས་ཟིན་ཕྱོགས་ཀྱི་གནས་བབ་བརྟེན་ནས་ཡོང་བ་ཡིན་ཏེ། ང་ཚོ་དེ་དང་ཕན་ཚུན་བཀའ་མོལ་ཞུས་ནས་ཞི་འགྲིག་ཅིག་ཡོང་ཐུབ་ཡ་གི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་རེད། དེ་བཞིན་ད་ལྟའི་བཀའ་ཤག་གི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཐབས་ཇུས་ཟིན་སྟངས་དེ། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་དང་ཆེ་མཐོང་ཡོང་བ་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་གསལ་སྟོན་བྱེད་བཞིན་ཡོད་པ་དང་། དེ་ཡང་རྒྱལ་སྤྱིའི་སྤྱི་ཚོགས་ལ་དམིགས་ཏེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དང་། རྒྱ་ནག་ལ་དམིགས་ཏེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ། དེ་བཞིན་བོད་པའི་གཞི་རིམ་མི་མང་ལ་དམིགས་ཏེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་ཤེས་རྟོགས་ཡོང་བ་བྱེད་བཞིན་ཡོད་པ་སོགས་གསུངས་གནང་བ་དང་སྦྲགས། གལ་ཆེན་པོ་གཅིག་དེ་ང་ཚོ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་རྣམ་པ་ཚོ་སོ་སོ་སོའི་གི་བསྡད་སའི་གི་ལུང་པའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་འདུག་འཛམ་བུ་གླིང་ཁྱོན་ཡོངས་ནས་མགོ་ཚོས་ནས་མ་ཚོས་ནས་ལུང་པ་འདི་དང་རྒྱ་ནག་གི་གནས་སྟངས་ག་འདྲ་ཆགས་ཀྱི་འདུག་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ནང་ལོགས་ལ་ཡ་ཅིག་རྣམ་པ་ག་འདྲ་ཞིག་ཐོན་གྱི་འདུག་དེ་ཚོ་དོ་སྣང་ཆེན་པོ་ཅིག་སྤྲད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་གི་འགན་གཅིག་དེ་ང་ཚོའི་དུས་ཚོད་ལ་བོད་རྒྱའི་དཀའ་རྙོག་སེལ་ཐུབ་པ་ཡིན་ན་ཡག་ཤོས་རེད། དེ་སེལ་མ་ཐུབ་པ་ཡིན་ན་གྲ་སྒྲིག་སྡུག་ས་ནས་བྱས་ཟེར་བྱས་ནས་གསུངས་པ་ནང་བཞིན་བྱས་ནས་ལོ་30་40་ལ་ཡ་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་ནའི་ཨ་ནི་འཐབ་རྩོད་བྱེད་ཐུབ་ངེས་ཀྱི་གནས་སྟངས་ཅིག་བཟོ་མ་ཐུབ་པ་ཡིན་ན་ད་ལྟའི་ང་ཚོའི་མི་རབས་འདི་གི་ནོར་འཁྲུལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མ་འཇོན་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་སྐབས་དྲུག་པའི་དབུ་མའི་ལམ་གྱི་རྒྱུན་ལས་ཚོས་སྐབས་དེའི་རྒྱུན་ལས་ཀྱི་འགན་འཁུར་བླངས་པ་ནས། འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་གི་ནང་ལས་འགུལ་གཙོ་བོ་ཁག་ཅིག་སྤེལ་གནང་ཡོད་པའི་སྐོར་ལ། ཐུགས་ཁག་ཚད་ལྡན་ཅིག་ཡོད་ལ། ས་གནས་ག་བ་བསྡད་པ་ནས་རྒྱ་གར་གཞུང་གི་དེབ་སྐྱེལ་ཅིག་དགོས་གི་ཡོད་ན་དེབ་སྐྱེལ་དེ་ང་ཚོས་འགོ་བཙུགས་ནས་ད་ལྟའི་ཆ་ལ་དེབ་སྐྱེལ་དེ་གྲུབ་བསྡད་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་གཙོ་བོ་དེ་ས་གནས་ཁག་ལ་ས་གནས་རྒྱུན་ལས་བཙུགས་ཡ་དེ་གཙོ་འདོན་ཡིན་ཙང་ད་ལོ་ལོ་གཅིག་ནང་ལ་ས་གནས་10་གསར་འཛུགས་ཞུས་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལོ་གི་གྲུབ་འབྲས་གཙོ་བོ་དེ་རྩོམ་ཡིག་འགྲན་བསྡུར་དེ་རེད། དབུ་མའི་ལམ་གྱི་བརྗོད་གཞི་སྣ་ཚོགས་ཀྱི་ཐོག་ནས་དཔྱད་རྩོམ་འགྲན་བསྡུར་ཅིག་བྱས་ནས་ད་དེ་དེབ་གཟུགས་ལ་སྟོན་ཐུབ་པ་དེ་ང་ཚོ་གྲུབ་འབྲས་གཙོ་བོ་དེ་ཡིན་ལ། མ་འོངས་པ་ཡང་ད་བརྒྱུད་ལམ་དེ་འདྲས་ཅིག་རེད། བརྒྱུད་ལམ་སྣ་ཚོགས་དེ་འདྲས་ཅིག་གི་ཐོག་ནས་དང་དེ་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་རྒྱ་རིགས་དང་དེ་འདྲས་མང་པོ་ཅིག་ལ་ཕར་སྙོབ་ཡག་ཡང་ཐབས་ཤེས་བྱས་ང་ཚོ་འབད་བརྩོན་ཅིག་དང་འབྲེལ་བ་ཡང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡིན། གཞི་རྩའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ཏེ་མི་ལོ་15་འཁོར་བའི་མཛད་སྒོ་དང་དབུ་མའི་ལམ་གྱི་ཉིན་མོ་དེ་བཞིན་ཉིན་གྲངས་གཉིས་རིང་སྲུང་བརྩི་གནང་རྒྱུ་ཡིན་འདུག་ཅེས། དེ་ཡང་ཉིན་སྔ་མར་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་རྣམ་པའི་གསུང་བཤད། ལས་འགུལ་ཁང་གི་མཛད་སྒོ་ངོ་སྤྲོད། ལས་འགུལ་ཁང་གི་ལས་བསྡོམས་སྙན་སྒྲོན། དཔེ་དེབ་དབུ་འབྱེད་སོགས་ཀྱི་ལས་རིམ་དང་། དེ་བཞིན་ཉིན་ཕྱི་མར་མཁས་པའི་གསུང་བཤད་དང་བགྲོ་གླེང་སོགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།